ཨོ་ལགས་སོ། ཨ་ནི་དེ་རིང་ད་དེ་གཙོ་བོ་ང་ཚོ་ཞིབ་འཇུག་པ་RP་གི་ལས་གཞིའི་ཁོངས་སུ་གཏོགས་པ་དང་། ཨ་ནི་སྤྱིར་བཏང་ཞིབ་འཇུག་དང་ཐོས་བསམ། ག་རེ་ཟེར། ཐོས་བསམ་ལ་ཐུགས་སྣང་ཡོད་བསྡད་པའི་མི་དེ་ཚོ་ལ་ཕན་ཐོགས་ན་བསམ་ནས། ཨ་ནི་དེ་རིང་མུ་མཐུད་ནས་ད་ལྟ་དེ་བི་ཌི་ཡོ་ཆུང་ཆུང་ཅིག་ད་དུང་བཟོ་ན་བཟོ་ལྟ་ན་བསམ་པ་རེད། འདི་ཡང་ཨ་ནི་སོ་སོའི་གི་ངོས་ནས་ཨ་ནི་འདི་ཐ་སྙད་འདི་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་སྤྱིར་བཏང་སངས་རྒྱས་པ་སུ་ཡིན་ནའི་འདི་ཐ་སྙད་འདི་ག་དུས་ཡིན་ནའི་ཅིག་བེད་སྤྱོད་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་བྱས་ནས་ཨ་ནི་ང་ཚོས་བེད་སྤྱོད་བཏང་པའི་ཐ་སྙད་དེ་ཚོ་དོན་དག་དེ་ཏོག་ཙམ་གཏིང་ཕྱིན་པ་ཅིག་དང་ཨ་ནི་གསལ་པོ་ཅིག་གོ་ཐུབ་ན་ཡག་པོ་འདུག་བསམ་ནས། ང་ཚོ་Indo-Tibetan Lexical Resource ཞེས་པའི་གི་ད་སྒྲ་སྦྱར་གྱི་ཚིག་མཛོད། ད་ང་ཚོ་མིང་བསམ་པའི་མིང་ཚིག་བང་མཛོད་ཟེར་ཅིག་ད་ག་བྱས་ཡོད་རེད། ད་བོད་སྐད་ཐོག་ལ་ད་དབྱིན་ཇིའི་ཐོག་ལ་Indo-Tibetan Lexical Resource། ད་ལྟ་འདི་ལ་ཨ་ནི་ཅིག་ད་ལྟ་གནས་སྐབས་མཉམ་ཞུགས་དང་ཨ་ནི་ཕྱག་ལས་གནང་བསྡད་པའི་ད་མཁས་པ་མང་པོ་ཅིག་ཡོད་རེད། ཨ་ནི་ང་རང་ཚོ་ཉེ་ཆར་འདི་དམ་པའི་ཆོས་ཞེས་པའི་གི་ཨ་ནི་ཐ་སྙད་དེ་ལ་ཨ་ནི་ཏོག་ཙམ་རྟོགས་པ་འདྲ་པོ་ཞུ། ཨ་ནི་ཁུངས་སུ་ང་རང་ཚོས་ད་ག་ཚད་རག་རག་ཅིག་ཕར་སྤུངས་ནས་ཨ་ནི་དོན་དག་དེ་གང་ཐུབ་ཐུབ་ཅིག་བྱས་ནས་ཡིད་བརྟན་ཐུབ་པ་བྱས་ནས་བཟོས་པའི་ཁུལ་རེད། ཨོ་དེ་གི་གྲུབ་འབྲས་འདྲ་པོ་བྱས་ནས་ངས་གཞི་འདྲ་པོ་བྱས་ནས་ཨ་ནི་གླེང་གཞི་འདྲ་པོ་བྱས་ནས་ཨ་ནི་དེ་སྐད་ཆ་དེ་ཆུང་ཆུང་བཤད་ན་བསམ་སོང་། དེ་ནས་ངས་ད་ལྟ་དེ་བསྟན་གྱི་ཡིན། ད་ང་ཚོ་དེ་Indo-Tibetan Lexical Resource ཞེས་པའི་གི་དེ་དམ་པའི་ཆོས་ཞེས་པའི་ཐ་སྙད་ཡོད་ས་དེ་བསྟན་གྱི་ཡིན། ཨོ་ཕལ་ཆེར་གཟིགས་གནང་གི་རེད། ཨོ་དེ་རེད། ད་དེ་དེ་ས་དྷརྨ་ཞེས་པ་ཅིག་འདུག་ཨ། ས་དྷརྨ་ཞེས་པ་དེ་ཨ་ནི་ད་ལྟ་Grammatical Info ཟེར་ན། ཨ་ནི་འདི་ལུང་ག་ཚོད་ཟེར་དགོངས་དག་དེ་སྔོན་ལ་ཅིག་ལུང་དྲངས་པ་ཡིན་ན་དེ་ང་ཚོ་དེ་ལིང་ཅིག་འདུག་ཨ། URL གི་ལིང་། ཨོ་དེ་ཨ་ནི་ཏག་ཏག་ཅིག་དྲངས་ཐུབ་ན་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་དེ་འདི་ལ་གཟིགས་རོགས་གནང་ཟེར་ཞུ་ཡིན། ད་Grammatical Info ཟེར་ན་ད་ང་ཚོ་ལེགས་སྦྱར་གྱི་ཐ་སྙད་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ཡང་ན་མིང་རྐྱང་ཡིན་ན་མིང་ཚིག་ཡིན་ན་ཨ་ནི་ཕོ་དང་མོ་དང་མ་ནིང་ལ་སོགས་པ་ག་རེ་ཡིན་མིན་ཤེས་ཀྱི་ཡོད་རེད། ཨ་ནི་M་ཞེས་ན་ད་སྐྱེས་པའི་གི་རྟགས་ཅན་ཕོ། རྟགས་ཕོ་རེད་ཟེར་བའི་སྐད་ཆ་རེད། ད་Taxonomic Level ཟེར་ན་ཨ་ནི་ང་ཚོ་རིགས་ག་པར་གཏོགས་ཡོད་མེད་ཀྱི་སྐོར་ནས་སྐད་ཆ་བཤད་ག་བྱེད་ཀྱི་ཡོད་རེད་དེ། ད་ཅི་དེ་ཅིག་མེད་ན་ཅིག་འགྲིག་བསྡད་པ་རེད། ད་ལྟ་སྤྱིར་བཏང་ཐུན་མོང་མ་ཡིན་པའི་གི་སངས་རྒྱས་པའི་ཐ་སྙད་ཅིག་རེད་ཟེར་བའི་སྐད་ཆ་རེད། Non-Sanskrit Indic Language ནང་ལ་ཐ་སྙད་བྱས་པ་དེ་ད་ལྟ་མང་པོ་ཅིག་ཡོད་རེད། ད་ལྟ་དེ་སྐབས་སུ་བབ་པ་ཨ་ནི་ང་ཚོ་ས་དྷརྨ་དམ་པའི་ཆོས་ཞེས་པ་དེ་ཨ་ནི་པཱ་ལི་གི་སྐད་ཐོག་ལ་བྱས་ན་ག་རེ་རེད་ལབ་ད་ནི་ས་དྷརྨ་ཟེར་ཅིག་ཟེར་གྱི་འདུག་འོ་དེ་རེད་ཟེར་བའི་སྐད་ཆ་རེད། འདི་ནི་གན་དྷ་རི། ད་ལྟ་ང་ཚོ་གྲོང་ཁྱེར་སྤོས་ལྡན་ལབ་ཀྱི་འདུག་སྐབས་སྐབས་ད་ལྟ་གན་དྷ་རི། སྐབས་སྐབས་དྲི་ཟའི་གྲོང་ཁྱེར། ད་དེ་ད་ལྟ་ཨབ་གྷ་ནི་སི་ཐན་ལ་སོགས་པ་ཕ་གིའི་ཕྱོགས་ལ་ཡོད་པའི་གི་ཨ་ནི་སྔ་མ་ད་གི་སྐད་ཐོག་ལ་ཨ་ནི་ས་དྷརྨ་ཟེར་ཅིག་ཟེར་གྱི་ཟེར་བ། ད་དེ་དྷརྨ་ཞེས་པ་དེ་ད་ལྟ་དེ་ག་རེ་ཟེར་དགོས་རེད། རྗེས་སུ་ང་རང་གི་རྟགས་ཡོད་མེད་ཙམ་གྱི་ཁྱད་པར་ཡིན་ས་རེད། འདི་ནས་ང་ཚོ་སྐད་གཉིས་བརྗེས་པ་ཨ་ནི་ག་རེ་ཟེར་དགོས་རེད། བོད་པའི་ཡིག་ཆ་ནང་ལོགས་ལ་ཨ་ནི་ག་རེ་ད་སྐད་གཉིས་ཟེར་ལེགས་སྦྱར་དང་ཨ་ནི་བོད་སྐད་ལ་སོགས་པ་སྐད་གཉིས་ཡོད་པའི་ཁུངས་དེ་ཚོ་ནང་ལ་ག་རེ་བྱུང་གི་ཡོད་རེད་ཟེར་ན། ཨ་ནི་དམ་པའི་ཆོས་ཟེར། ད་འདི་ང་ཚོ་ཡོངས་གྲགས་རེད་བ། ང་ཚོ་ད་ལྟ་Kosha Index ད་ལྟ་གཙོ་བོ་ཧི་ར་ཀ་བ་གི་ད་ལྟ་ང་ཚོ་མངོན་པ་མཛོད་ཀྱི་རྩ་འགྲེལ་གྱི་སྦྱར་ར་རེད། ད་ལྟ་འདི་ལ་གནད་འགག་བྱས་ན་ཨ་ནི་ང་ཚོ་ཁུངས་འདི་ཏག་ཏག་ཅིག་ ཧི་ར་ཀ་བ་དང་ཨ་ཀི་ར་ཧི་ར་ཀ་བ་གི་Index to the Abhidharmakosha Bhasha ཟེར་དེ་འདྲའི་ཁུངས་ག་རེ་ཡིན་མིན་ཕ་གི་གནད་འགག་ཅན་ཏག་ཏག་ཆགས་བསྡད་ཡོད་རེད། ཨ་ནི་མི་ཡ་མོ་ཏོ་1954ཞེས་པ་འདི་ཡང་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་སྦྱར་ར་རེད་འདུག་བ། དེ་ནང་བཞིན་ནོ་བེལ་ཞེས་པ་འདི་ད་ལྟ་གསེར་རི་གདམས་པའི་མདོ་ཡི་ཨ་ནི་ག་རེ་ཟེར་དགོས་རེད། ད་ཚིག་མཛོད་ནང་བཞིན་ཅིག་སྐད་གཉིས་བརྗེས་པ་ཅིག་ཡོད་རེད། ཨོ་སྐད་གསུམ་བརྗེས་པ་ཅིག་ཡོད་རེད། ད་བོད་སྐད་དང་ཨ་ནི་འཇར་མ་ནི་སྐད་དང་ཨ་ནི་ལེགས་སྦྱར་གྱི་སྐད། སྐད་གསུམ་ཤན་སྦྱར་གྱི་ཚིག་མཛོད་འདྲ་པོ་ཅིག་འདི་ནི་དམ་པའི་ཆོས་ཞེས་པ་དང་དམ་ཆོས་ཞེས་པ་དེ་ང་ཚོ་ཡོངས་གྲགས་ཡིན་པ་ནི་ཕལ་ཆེར་ཞུ་མ་དགོས་པ་རེད། ཨ་ནི་འདི་ད་ལྟ་དེང་དུས་ཀྱི་སྐད་དཔེར་ན་ད་ནུབ་ཕྱོགས་ཀྱི་སྐད་ཐོག་ལ་བསྒྱུར་བཞག་རྒྱུ་དེ་ང་ཚོ་ད་ལྟ་རེ་ཞིག་བཏང་སྙོམས་བཞག་གི་ཡིན། ད་འདི་གལ་ཆེ་ཤོས་འདི་ད་ང་ཚོ་ཞུ་དག་པ་དང་ཨེ་ཌི་ཊར་དེ་ཚོ་ཆ་ཚང་མཉམ་དུ་མཉམ་རུབ་བྱས་ནས་ནུས་པ་མཉམ་དུ་སྤུངས་ནས་ཨ་ནི་ཅིག་འདི་ང་ཚོ་གི་གོ་བ་གང་ཐུབ་ཐུབ་ཅིག་ལེན་ནས་ཨ་ནི་འདི་ག་རེ་ཟེར་དགོས་རེད། འདི་པ་ལ་བསྡུས་སྡོམ་འདྲ་པོ་ཅིག་འདི་པ་ལ་བརྒྱབ་ཡོད་རེད། མདོར་ན་ང་ཚོ་དམ་པའི་ཆོས་ཞེས་པ་དེ་སཏ་དྷརྨ་ཞེས་པ་དེ་སཏ་ཞེས་པ་དང་དྷརྨ་ཞེས་པ་ཆ་ཤས་གཉིས་འདུག་ཨ། འོ་འདི་གི་འདི་དེ་མཉམ་དུ་བསྡོམས་ནས་ནི་གཅིག་ཚིག་བསྡུས་ཟེར་ང་ཚོ་ས་མ་ས་ལབ་ཀྱི་ཡོད་རེད་བ། ད་ཨིན་ཇི་ལ་ཀམ་པའུན་ཌི་ཟེར་ལབ་ཀྱི་འདུག་ཨ། དེ་ཀམ་པའུན་ཌི་དེ་ལ་ཨ་ནི་འགྲེལ་བཤད་རྒྱབ་སྟངས་རྣམ་པ་གཉིས་འདུག་ཟེར་ཅེས་ལབ་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། ཇེ་ནེ་ཊིབ་ཏད་པུ་རུ་ཤ་ཟེར་ང་ཚོ་དེའི་སྐྱེས་བུ་གི་ཚིག་བསྡུས་རེད་ཟེར། དེའི་སྐྱེས་བུ། དེའི་སྐྱེས་བུ་ཟེར་ན་སཏ་ཞེས་པ་དེ་དང་ཨ་ནི་དྷརྨ་ཞེས་པ་གཉིས་ཀྱི་བར་ལ་ཨ་ནི་འབྲེལ་སྒྲ་གི་ཕྲད་འདྲ་པོ་ཅིག་སྦྱར་ནས་གོ་བ་ལེན་ཡ་ཡོད་པ་རེད་པོ་ཅིག་དཔེར་ན་ང་ཚོ་ཨིན་ཇི་ཐོག་ལ་The Doctrine, Teaching of the Sublime Ones ཟེར་ལབ་འདུག་ད་དམ་པ་རྣམས་ཀྱི་ཨ་ནི་ཆོས་རེད་ཟེར་བ། ད་འདི་དམ་པ་རྣམས་ཀྱིས་ཟེར་ལབ་ཡོང་དུས་ཨ་ནི་འབྲེལ་སྒྲ་ཆགས་བསྡད་ཀྱི་ཡོད་ར། ཡིན་ན་ཡང་འདི་གཉིས་ཀྱི་བར་ལ་ཨ་ནི་འབྲེལ་བ་དེ་དེ་འོག་ལ་དེ་ང་ཚོ་བུ་སྟོན་རིན་ཆེན་གྲུབ་ཀྱིས་འགྲེལ་བཤད་བརྒྱབ་པ་ནང་བཞིན་ཅིག་འོག་ནས་ཐོན་ཡོང་གི་རེད། འདི་གཅིག་པུ་རྣམ་པ་ཀུན་ཏུ་དེ་ནི་འབྲེལ་སྒྲ་ཡི་གཞིར་བཞག་བྱས་ནས་འགྲེལ་བཤད་བརྒྱབ་དགོས་རེད་ཟེར་ངེས་པ་གཅིག་ཡོད་ཡོད་ས་མ་རེད། ཡིན་ནའི་ད་ལྟ་རེ་ཞིག་སྟབས་བདེའི་དབང་དུ་ཨ་ནི་དེའི་སྐྱེས་བུ་བྱས་ནས་འགྲེལ་བཤད་བརྒྱབ་ཡ་གཅིག་དང་ཨ་ནི་ཀརྨ་དྷ་ར་ཡ། ཀརྨ་དྷ་ར་ཡ་ཞེས་པ་འདི་ང་ཚོ་ལས་འཛིན་གྱི་བསྡུ་བ་ཟེར་ལབ་ཀྱི་འདུག་ཨ། འདི་ད་གཙོ་བོ་འདི་གཉིས་ཀྱི་ཁྱད་པར་འདི་ད་སོ་སོའི་གོ་བ་ལེན་ཅིག་ག་གོ་བ་ལེན་པ་ལྟར་དུ་བྱས་པ་ཡིན་ན། ཨ་ནི་ད་འདི་ཁྱད་པར་གཙོ་བོ་དེ་ཨ་ནི་ཡ་གོང་དུ་གོང་གི་ད་ལྟ་དེའི་སྐྱེས་བུ་ཞེས་པ་འདི་གཉིས་ཀ་མིང་རྐྱང་ཡིན་པ་གང་ཞིག་ཨ་ནི་འདི་གཉིས་ཀྱི་བར་ལ་ཨ་ནི་ཅིག་འབྲེལ་སྒྲ་གི་འབྲེལ་བ་ཡོད་པ་ཟེར་རོ་ཅིག་དེ་འདྲའི་གི་བསྡུ་བ་དེ་ལ་དེ་འདྲའི་ཚིག་བསྡུས་དེ་འགྲེལ་བཤད་དེ་འདྲས་བརྒྱབ་ལོག་ཡ་དེ་ལ་ཨ་ནི་ཇེ་ནེ་ཊིབ་ཏད་པུ་རུ་ཤ་བྱས་ནས་འགྲེལ་བཤད་བརྒྱབ་ཀྱི་འདུག་ཟེར་ཅིག་ད་དེའི་སྐྱེས་བུ་ཟེར་ན་དེའི་དཀྱིལ་མ་གཉིས་ལ་ཨ་ནི་རྣམ་དབྱེ་དྲུག་པར་བྱས་ནས་འགྲེལ་ཐུབ་ཡ་གི་ཚིག་བསྡུས་དེ་ལ་ཟེར་གྱི་ཟེར་ཡ་བ། ཨ་ནི་ཀརྨ་དྷ་ར་ཡ་ཟེར་ནས་ལས་འཛིན་གྱི་སྐྱེས་བུ་ཞེས་པ་དེ་འདི་དང་ད་ལྟ་སཏ་ཞེས་པ་དེ་མིང་རྐྱང་མ་ཡིན་པ་བྱས། ད་མིང་རྐྱང་མ་ཡིན་པ་གཙོ་བོ་ཁྱད་ཆོས་བྱས་ནས་ཁྱད་པར་བྱ་བའི་ཆོས་བྱས་ནས། ཨ་ནི་ཆོས་ད་དམ་པའི་ཆོས་ཟེར་ན་ད་དམ་པ་རྣམས་ཀྱི་ཆོས་མ་ཡིན་པ་ཨ་ནི་བཟང་པོའི་ཆོས། ཆོས་བཟང་པོ་ཟེར་བྱས་ན་ཆོས་དམ་པ་འདྲ་པོ་ཅིག་གོ་ན་འགྲིག་བསྡད་པའི་བཟོ་འདྲ་ཞིག་འདུག་ཨ། འདི་ང་ཚོ་འདི་ནས་མར་འོང་ནས་ནམ་རྒྱུན་ང་ཚོ་རྒྱ་གར་གྱི་ཡིག་ཆ་བོད་སྐད་དུ་བསྒྱུར་བ་ནང་ལོགས་ལ་ཨ་ནི་གཙོ་བོ་དེ་འདྲ་ལས་འཛིན་གྱི་བསྡུ་བ་ཞེས་པ་དེ་འགྲེལ་བཤད་ག་འདྲས་བརྒྱབ་པ་དེ་འདྲས་ང་རང་ཚོ་ཅིག་མཐོང་གི་འདུག་ཟེར་ན། ཕལ་ཆེ་བ་དཔེར་ན་ཐེག་པ་ཆེན་པོ་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ཐེག་པ་ཡང་ཡིན་ལ་ཆེན་པོ་ཡང་ཡིན་པ་ཟེར་དེ་འདྲ་འདྲ་པོ་ཅིག་འགྲེལ་བཤད་བརྒྱབ་འགྲོ་གི་འདུག་བ། དེ་འདྲའི་གི་ཚིག་བསྡུས་དེ་དེ་འདྲའི་འགྲེལ་བཤད་བརྒྱབ་པ་མཐོང་སོང་ན་དེ་ཡང་ད་ལས་འཛིན་གྱི་བསྡུ་བ་བྱས་ནས་ཡིན་པ་གཞིར་བཞག་བྱས་ནས་འགྲེལ་བཤད་བརྒྱབ་འདུག་ཟེར་ང་ཚོ་ཕལ་ཆེར་གོ་བ་དེ་འདྲ་ལེན་ཐུབ་ཡ་འདྲ་པོ་ཅིག་ཡོད་རེད། ང་རང་ཚོ་དཔེ་ནི་ད་ལྟ་ང་ཚོ་རྒྱ་གར་གྱི་ཡིག་ཆ་དང་རྒྱ་བོད་གཉིས་ཀའི་ཡིག་ཆ་ནང་ལོགས་ལ་ཨ་ནི་ཨུཏྤ་ལ་ཡང་ཡིན་པ་སྔོན་པོ་ཡང་ཡིན་པ་ཟེར་གྱི་ཡོད་པ། འོ་འདི་དེ་ཨ་ནི་དངོས་གནས་ད་ལྟ་ལས་འཛིན་གྱི་བསྡུ་བའི་གི་འགྲེལ་བཤད་རྒྱབ་སྟངས་ཀྱི་དཔེ་འདྲ་པོ་ཅིག་ཡིན་ས་རེད། རེད་བ། ཡིན་ན་ཡང་སཏ་ཞེས་པ་ཁོ་རང་རང་ད་འགྲེལ་བཤད་རྒྱབ་སྟངས་མང་པོ་ཡོད་པ་དེ་འོག་ནས་འབྱུང་གི་རེད། ད་ལྟ་འདི་ཆ་ཚང་ད་ལྟ་འདི་བཤད་ཀྱི་མེད། འདི་ད་ལྟ་ཡར་གོང་དུ་ཞུས་པ་ནང་བཞིན་འདི་ དམ་པའི་ཆོས་ཞེས་པ་དེ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས། སངས་རྒྱས་པའི་གི་ཐ་སྙད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་སངས་རྒྱས་པ་མ་ཡིན་པའི་གི་ཡིག་ཆ་ནང་ལོགས་ཡང་དེ་འདྲ་འབྱུང་གི་ཡོད་རེད་པས་ཟེར་ན་འབྱུང་གི་འདུག་ཟེར་འདི་ང་ཚོ་འདི་བཤད་ཡོད་རེད། འདི་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དེའི་སྐྱེས་བུ་དེ་གཉིས་དེའི་སྐྱེས་བུ་ཡིན་པ་གང་ཞིག་འདི་གཉིས་ཀྱི་བར་ལ་ཨ་ནི་འབྲེལ་སྒྲ་བྱས་ནས་འགྲེལ་བཤད་བརྒྱབ་ཡ་དེ་ཕྱི་པའི་གི་ཡིག་ཆ་ནང་ལོགས་ལ་ཡང་དེ་འདྲ་འབྱུང་གི་འདུག་ཟེར་ཅིག་ད་འདི་ཁོ་རང་ཚིག་འདི་ཁོ་རང་གི་འགྲེལ་བཤད་བརྒྱབ་སྟངས་མདོར་བསྡུས་ཤིག་ཞུས་པའི་ཁུལ་ཡིན། འདི་མ་ཡིན་པའི་ཨ་ནི་ད་ལྟ་དོན་དག་ཁོ་རང་གི་འཇུག་ཡུལ་ཡོད་པ། ཐ་སྙད་འདི་ད་གང་དུ་འཇུག་པའི་ཡུལ་དེ་འདི་ལ་ཡང་ཨ་ནི་ང་ཚོ་སངས་རྒྱས་པའི་ཡིག་ཆ་མང་པོ་ནང་ལོགས་ལ་ཨ་ནི་སྐབས་དང་སྐབས་ཐོག་སྐབས་ཐོག་བསྟུན་ནས་ཨ་ནི་འཇུག་ཡུལ་འདྲ་མི་འདྲ་འདུག་བ། ཨ་ནི་ང་ཚོ་འོག་ནས་བཤད་ཡོང་གི་རེད། སྤྱིར་བཏང་ང་ཚོ་མངོན་པ་མཛོད་ནང་ནས་བཤད་པ་གཞིར་བཞག་བྱས་པ་ཡིན་ན་ཨ་ནི་དམ་པའི་ཆོས་ཞེས་པ་དེ་འཇུག་ཡུལ་དེ་ཨ་ནི་རྣམ་པ་གཉིས་བཞག་འགྲོ་གི་ཡོད་རེད་བ། ད་ལུང་གི་ཆོས་ཞེས་པ་དང་ཨ་ནི་རྟོགས་པའི་ཆོས་ལ་འཇུག་གི་ཡོད་རེད་ས། ད་དེ་ཙམ་གྱིས་ཚད་ཀྱི་རེད་པས་ཟེར་ན་ཨ་ནི་རྒྱ་གར་གྱི་སངས་རྒྱས་པའི་ཡིག་ཆ་ནང་ལོགས་ལ་ཨ་ནི་དཔེ་མང་པོ་འབྱུང་གི་འདུག་ཨ། དཔེར་ན་ང་ཚོ་དཔེ་མཚོན་འདྲ་པོ་ཞིག་བཞག་པ་ཡིན་ན་དཔེར་ན་བྱང་ཆུབ་ཀྱི་ཡན་ལག་བྱང་ཆུབ་ཀྱི་ག་རེ་ཟེར་དགོས་རེད། བྱང་ཆུབ་མཆོག་གི་ཆོས་37ཟེར་བཞག་གི་ཡོད་པ། ད་ནི་བོ་དྷི་པཀྵ་དྷརྨ། དེ་ལ་ཡང་འཇུག་ཡུལ་འདི་ཡིན་པ་ཡང་གསལ་པོ་བྱས་ནས་བཤད་འདུག་ཟེར། ད་འདི་ད་ལྟ་བྱང་ཕྱོགས་ཆོས་37འདི་ཨ་ནི་རྟོགས་པའི་ཆོས་རེད་ལབ་ན་འགྲིག་གི་རེད་བ། ད་ང་ཚོ་ཉམས་ལེན་དང་སྦྱར་དགོས་ཡ། སོ་སོ་གི་ད་སྤངས་རྟོགས་དང་སྦྱར་དགོས་པའི་ཆོས་ཅིག་ཆགས་ཙང་ཨ་ནི་ཨ་དྷི་ག་མ། ད་ལྟ་འདི་ཨ་ག་མ་དང་ཨ་དྷི་ག་མ་ཟེར་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཡོད་པའི་ནང་ནས་བོ་དྷི་པཀྵ་དྷརྨ་ཞེས་པ་འདི་དངོས་གནས་རྟོགས་པའི་ཆོས་ཀྱི་ཁོངས་སུ་གཏོགས་འགྲོ་གི་འདུག་བ། དེ་ག་ནང་བཞིན་ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་དཔེར་ན་བདེ་བར་གཤེགས་པའི་སྙིང་པོ་གི་རྣམ་གཞག་བསྟན་པའི་གི་ད་ལྟ་གསུང་རབ་དེ་ཚོའི་ནང་ལོགས་ལ་ཨ་ནི་དམ་པའི་ཆོས་ཞེས་པ་དེ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ལ་ཡང་སྦྱར་འགྲོ་བ་དེ་འདྲ་བ་ཞིག་ད་བདེ་བར་གཤེགས་པའི་སྙིང་པོ་ཞེས་པ་དེ་ཨ་ནི་ད་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་དེ་འདྲའི་ཙམ་ལབ་ན་འགྲིག་མ་སོང་ཨ། ད་དངོས་གནས་དྲང་གནས་ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གསུང་རབ་ནང་ནས་བསྟན་པའི་ཨ་ནི་བརྗོད་བྱ་གནས་ལུགས་ཁོ་རང་ལ་ཡང་ཨ་ནི་ཅིག་ཕལ་ཆེར་དམ་པའི་ཆོས་ཟེར་ཅིག་ཕར་སྦྱར་ག་རེ་ཟེར་བེད་སྤྱོད་ཐ་སྙད་དེ་དེ་འདྲའི་བེད་སྤྱོད་བཏང་བ་ཡིན་པ་ཡང་གསལ་པོ་ཆགས་ཀྱི་འདུག་ཟེར་ཅིག་ད་འདི་སྤྱིར་བཏང་ང་ཚོ་སངས་རྒྱས་པའི་གི་ཡིག་ཆ་གཅིག་ནང་ལོགས་ག་རེ་ཟེར་ཡོངས་གྲགས་ནང་ལོགས་ལ་ཨ་ནི་དམ་པའི་ཆོས་ཞེས་པའི་གི་འཇུག་ཡུལ་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡང་ཨ་ནི་ཡིན་པ་དེ་ཨ་ནི་ག་རེ་ཟེར་དགོས་རེད། བསྟན་ཡོད་རེད་ས། དེ་ག་ནང་བཞིན་ཐེག་པ་ཆེན་པོ། ཐེག་པ་ཆེན་པོ་དེ་དམ་པའི་ཆོས་ཞེས་པ་དེ་ཐེག་པ་ཆེན་པོ་ལ་གོ་དགོས་རེད་ཟེར་ཅིག་ད་དེ་བདེ་བར་གཤེགས་པའི་སྙིང་པོ་ཞེས་པ་དེ་ཡང་ཨ་ནི་ལུང་གི་ཆོས་ཡིན་པའི་བསྟན་པའི་གི་ཨ་ནི་བདེ་བར་གཤེགས་པའི་སྙིང་པོ་དང་སྦྱར་ཆོག་གི་རེད་བ། དེ་ག་ནང་བཞིན་གྱི་གནས་ལུགས་ད་དེ་བརྗོད་བྱ་དོན་གྱི་གནས་ལུགས་བསྟན་པ་ཡི་དེ་ལ་ཡང་དམ་པའི་ཆོས་ཞེས་སྦྱར་ཆོག་གི་རེད་བ། དེ་ག་ནང་བཞིན་གྱི་པྲ་ཏི་ཏི་ས་མུཏ་པཱ་ད་ཞེས་པ་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་པ་དེ་ཡང་རྟེན་ཅིང་འབྲེལ་བར་འབྱུང་བའི་གི་བསྟན་པའི་གི་གསུང་རབ་ད་ལུང་གི་ཆོས་དེ་ལ་ཡང་སྦྱར་ལོག་གི་ཡོད་རེད། དེ་ག་ནང་བཞིན་གྱི་རྟེན་ཅིང་འབྲེལ་བར་འབྱུང་བའི་གི་གནས་ལུགས་ཁོ་རང་དང་སྦྱར་ལོག་གི་འདུག་ཨ། རྟེན་ཅིང་འབྲེལ་བར་འབྱུང་བ་རྟོགས་པའི་གི་ད་རྟོགས་པ་དེ་ལ་ཡང་སྦྱར་ལོག་གི་རེད་བ། ད་གང་ལྟར་དམ་པའི་ཆོས་ཞེས་པ་དེ་ནི་ང་ཚོ་སངས་རྒྱས་པའི་ཐེག་པ་ཆེ་ཆུང་གི་སངས་རྒྱས་པའི་གཞུང་ནང་ལོགས་ལ་ཨ་ནི་འཇུག་ཡུལ་རྣམ་པ་སྣ་ཚོགས་འདུག་ཟེར་ཅིག་དེ་བཤད་ཡོད་རེད། དེ་ནི་ང་ཚོ་པཱ་ལིའི་ད་ལྟ་གི་ཡིག་ཆ་ནང་ལོགས་བྱུང་བ་དེ་ད་ངས་ཆ་ཚང་ཤེས་ཀྱི་མེད། ད་དེ་ཤེས་ཐུབ་ཡ་མི་འདུག་ཡིན་ནའི་ང་ཚོ་ཨ་ནི་པཱ་ལི་གི་མཁས་པ་དེ་ཚོ་ང་ཚོ་དེ་ང་ཚོ་ཕྱག་ལས་གནང་ང་ཚོ་དེ་ཞུ་དག་གནང་མཁན་དེ་ཚོ་ནང་ལོགས་ལ་པཱ་ལི་མཁས་པ་ཡོད་རེད། ཨ་ནི་ཁོང་ཚོས་ད་གལ་ཆེན་པོ་ང་ཚོ་ཐུགས་ལ་བཞག་དགོས་ཡ་དེ་དི་ག་ནི་ཀ་ཡ་ཟེར། ད་ལྷོ་རྒྱུད་གཞིར་བཞག་བྱས་པ་ཡིན་ན་ཨ་ནི་དི་ག་ནི་ཀ་རིང་བའི་སྡེ་ཟེར་འདྲ་པོ་བཞག་ན་འགྲིག་ང་ཚོ་བྱང་རྒྱུད་ལྟར་དུ་བྱས་པ་ཡིན་ན་དིར་ག་ཨ་ག་མ་ཟེར་ལབ་ད་ལུང་རིང་མོ་ཟེར་ཅིག་ད་གང་ལྟར་ཐེག་པ་ཆེན་པོ་མ་དར་བའི་སྔོན་དུ་ཨ་ནི་ཅིག་ཡིག་ཆ་དཔེར་ན་ལུང་རིང་མོ་ཟེར་ན་ཡང་མི་འདུག་ཡང་དིར་ག་ཨ་ནི་ཀ་ཡ་ཟེར་ན་མི་འདུག་དིར་ག་ཨ་ག་མ་ནང་ལ་བྱུང་གི་ཟེར་བ། ས་དྷརྨ་ཞེས་པ་དེ་དངོས་གནས་ཕ་གི་ནང་ལ་ད་ཐ་སྙད་དེ་རྙིང་པ་ཅིག་ཡིན་པ་དེ། དེ་ག་ནང་བཞིན་མ་ཇི་མ་ནི་ཀ་ཡ་ཟེར། མ་ཇི་མ་ནི་ཀ་ཡ་ཟེར་ན་ལུང་བར་མ་ཟེར་ལབ་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་བྱང་ཆུབ་ལྟར་དུ་བྱས་པ་ནི་ལུང་བར་མ་ནང་ལོགས་ལ་བྱུང་གི་ཡོད་རེད་ཟེར་ཅིག་འོ། དེ་ནས་ང་ཚོ་དེ་ཚིག་ཇི་མ་ཇི་བཞིན་དེ་ཕར་དེ་བ་དྲངས་ཡོད་རེད། ད་ལྟ་དེ་པཱ་ཊ་ནམ་བར་གསུམ་པ་དང་བཞི་པ་དེ་གཅིག་ནི་ཨ་ནི་ད་གཉིས་ཀ་དེ་རེད་ཤག་ད་ག་རེ་ཟེར་དགོས་རེད། གཅིག་ལས་འཕྲོས་པའི་ལུང་འདྲ་བོ་ཅིག་ད་ཁ་ཐུག་བསྒྱུར་ཁག་པོ་འདྲ་བོ་ཞིག་འདུག་ཨ་ཨང་གུ་ཏ་ར་ནི་ཀ་ཡ་ཟེར་བ། དེ་ད་ལྟ་ལྷོ་རྒྱུད་གཞིར་བཞག་བྱས་པའི་ཨང་གུ་ཏ་ར་ནི་ཀ་ཡ་ནང་ལ་བྱུང་གི་ཡོད་རེད་ཟེར་གྱི། ད་འདི་ཨིན་ཇི་ད་ལྟ་བོ་དྷི་གི་ཨིན་འགྱུར་དེ་རང་གཞིར་བཞག་བྱས་ནས་འདི་བ་ལ་ང་ཚོ་དྲངས་བཞག་ཡོད་རེད། ཨ་ནི་པཱ་ལི་དེ་འདི་མ་ཡིན་པའི་ཨ་ནི་པཱ་ལི་མང་པོ་ཡོད་རེད་དེ། ད་ལྟ་རེ་ཞིག་ཕར་བཏང་སྙོམས་བཞག་གི་ཡིན་རེད་བ། ཨ་ནི་ཁ་ཐུག་ང་ཚོ་དེ་ནམ་བར་8ད་ཨང་ཀི་8དེ་ལ་དངོས་གནས་བྱས་ན་ང་ཚོ་ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་ནང་ལ་འབྱུང་གི་ཡོད་རེད། ད་འདི་ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་ནང་ལོགས་ལ་ཨ་ནི་དམ་པའི་ཆོས་ཞེས་པའི་གི་འཇུག་ཡུལ་མ་འདྲ་འདྲ་ཅིག་བསྟན་ནས་ཨ་ནི་དྲངས་པ་དེ་ང་ཚོ་རྒྱ་གར་གྱི་མཁས་པ་དཔེར་ན་ལེགས་ལྡན་འབྱེད་ལ་སོགས་པ་དེ་ཚོས་ཡང་དྲངས་གནང་འདུག་བ། རྒྱ་གར་གྱི་མཁས་པ་ཁོ་རང་ཚོས་དྲངས་གནང་ཡོད་རེད། ཨ་ནི་བོད་ཀྱི་མཁས་པ་དེ་ཚོས་ད་དྲངས་ཡོད་པ་གཞིར་བཞག་བྱས། འདི་དེ་ག་སེ་ཝའི་ལི་ཐོག་ལ་ཕར་ལུང་དྲངས་བཞག་ཆོག་དེ་ངས་ཕར་སྐྱོར་བཞག་པ་ཡིན་ན། བཅོམ་ལྡན་འདས་དམ་པའི་ཆོས་ཞེས་བགྱི་བ་འདི་ནི་ཐེག་པ་ཆེན་པོའི་ཚིག་བླ་དྭགས་སོ་ཟེར་ཏེ། རྒྱ་གཞུང་དེ་ཚོ་ནང་ལོགས་ཡང་འདི་མདོ་ལུང་འདི་དྲངས་ཡོད་རེད་ཟེར་གྱི། ལེགས་སྦྱར་སྐད་དུ་ཞུས་ཡོད་མ་རེད། དེ་ཅིའི་སླད་དུ་ཞེ་ན། བཅོམ་ལྡན་འདས་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་ཐམས་ཅད་དང་། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་དགེ་བའི་ཆོས་ཐམས་ཅད་ནི་ཐེག་པ་ཆེན་པོས་རབ་ཏུ་ཕྱེ་བའི་སླད་དུའོ། བཅོམ་ལྡན་འདས་འདི་ལྟ་སྟེ་དཔེར་ན། ཀླུང་ཆེན་པོ་བཞི་ནི་མཚོ་མ་དྲོས་པ་ལས་བྱུང་ངོ་། བཅོམ་ལྡན་འདས་དེ་བཞིན་དུ་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་དང་། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་དགེ་བའི་ཆོས་ཐམས་ཅད་ཐེག་པ་ཆེན་པོ་ལས་བྱུང་ངོ་ཟེར། ད་མདོར་ན་ང་རང་ཚོ་འདི་ལུང་དྲང་དགོས་ཡ་ད་དཔལ་ཕྲེང་གིས་ཞུས་པའི་མདོ་ལུང་འདི་དྲང་དགོས་ཡ་དེ་ཨ་ནི་དམ་པའི་ཆོས་ཞེས་པ་དེ་ཐེག་པ་ཆེན་པོ་ལ་འཇུག་གི་རེད་ཟེར་ཅིག་གསུངས་ཙང་ཨ་ནི་ང་ཚོ་འདི་དྲངས་པའི་ཁུལ་རེད། དེ་ནས་ད་ལྟ་འདི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་ནང་ལོགས་ལ་ཡང་ཨ་ནི་ཅིག་དྲངས་འདུག་ཟེར། དེ་མཚན་བརྗོད་ཀྱི་འགྲེལ་པ་འདི་མཉྫུ་ཤྲཱི་ཀིརྟི། ད་འདི་མཉྫུ་ཤྲཱི་ཀིརྟི་འདི་ཏག་ཏག་ཅིག་ངོས་འཛིན་ཐུབ་པའི་ཏོག་ཙམ་དཀའ་ལས་ཁག་པོ་རབ་ཞིག་འདུག་གང་ལྟར་ཁོང་ཡོ་ག་ཡི་ད་རྣལ་འབྱོར་གྱི་རྒྱུད་དེ་ལ་མཁས་པ་ཅིག་རེད་ཟེར་ཁ་ཅིག་གིས་དེ་འདྲ་བཤད་ཀྱི་འདུག་ཨ། དེ་ང་ཚོ་མཉྫུ་ཤྲཱི་ཀིརྟི་ཞེས་པ་དེ་འཇམ་དཔལ་གྲགས་པ། ད་ལྟ་དེ་ང་ཚོ་ཤམྦྷ་ལ་གི་རྒྱལ་པོ་རིགས་ལྡན་འཇམ་དཔལ་གྲགས་པ་འདི་དང་ཕལ་ཆེར་སྦྱར་ལོག་གི་ཡོད་ས་མ་རེད། འདི་གང་ཟག་ཁག་ཁག་ཡིན་ས་རེད། གང་ལྟར་ཁོང་གིས་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་ནང་ལོགས་ལ། དམ་པའི་ཆོས་ཆོས་སྐལ་ཞེས་བྱ་བ་ལ། དམ་པ་རྣམས་ཀྱི་ཆོས་ཡིན་པས་ན་དམ་པའི་ཆོས་ཏེ། ད་ནི་ཡ་ཡི་གོང་དུ་དེའི་སྐྱེས་བུ་འགྲེལ་བཤད་བརྒྱབ་ཡོད་རེད་ཞེས་པ་འདི་རེད། དམ་པ་རྣམས་ཀྱི་ཆོས་ཡིན་པས་ན་དམ་པའི་ཆོས་ཏེ། དམ་པའི་ཆོས་ནི་མཐོ་རིས་དང་ཐར་པ་སྒྲུབ་པའི་ཐབས་སྙིང་བརྩེ་བ་དང་སྦྱིན་པ་ལ་སོགས་པའི་མཚན་ཉིད་ཅན་ཡིན་ལ། བཅོམ་ལྡན་འདས་ཀྱང་ཐུགས་རྗེ་དང་སྦྱིན་པ་ལ་སོགས་པའི་ངོ་བོ་ཉིད་ཀྱིས་ཡིན་པས་ན་དམ་པའི་ཆོས་སོ། ན་བཅོམ་ལྡན་འདས་ཀྱང་ཟེར་ཡིན་ས་རེད། ཡང་ན་ལུང་ལས་ནི་དམ་པའི་ཆོས་ཀྱི་སྒྲས་བཤད་པའི་གི་བདག་ཉིད་ཅན་དང་། རྟོགས་པའི་བདག་ཉིད་ཅན་ལ་ཟེར་ཏེ། དེ་ལ་རྟོགས་པའི་བདག་ཉིད་ཅན་ནི་དམ་པའི་ཆོས་ཀྱི་ངོ་བོ་ཉིད་དུ་གྱུར་པས་དམ་པའི་ཆོས་སོ། ལུང་གི་བདག་ཉིད་ཅན་གྱི་ཆོས་ཀྱང་སྔགས་ལ་སོགས་པའི་གཟུགས་ཀྱི་ཡི་གེ་ཐམས་ཅད་ལ་ཁྱབ་པས་ན་དམ་པའི་ཆོས་ཞེས་བྱའོ། ད་འདི་ང་ཚོ་དཔེར་ན་སྔགས་ཀྱི་སྐབས་སུ་ད་གསང་སྔགས་དང་གཟུངས་སྔགས་དེ་ཚོ་ཡང་སླེབས་འགྲོ་གི་འདུག་ཡ། དཔེར་ན་དེ་བཞིན་གཤེགས་པའི་སྙིང་པོའི་སྐབས་སུ་ཐེག་པ་ཆེན་པོ་སྤྱིར་བཏང་ལ་སྦྱར་འགྲོ་གི་འདུག་ད་ལྟ་འདི་གསང་སྔགས་ཀྱི་ད་གཟུངས་སྔགས་དང་རིག་སྔགས་ལ་སོགས་པ་དང་གསང་སྔགས་ལ་སོགས་པ་དེའི་བསྟན་པ་དེ་ཚོ་ཡང་དམ་པའི་ཆོས་ཟེར་བརྩི་འགྲོ་གི་འདུག་དེ་ཡང་དམ་པ་ཡིན་པས་ན་ཆོས་ཀྱི་ན་དམ་པ་ཡང་ཡིན་ལ་ཆོས་ཀྱང་ཡིན་པས། ད་ལྟ་འདི་ལ་ལས་འཛིན་གྱི་བསྡུ་བ་འགྲེལ་བཤད་རྒྱག་སྟངས་དེ་རེད་འདུག་དམ་པ་ཡང་ཡིན་ལ། ཆོས་ཀྱང་ཡིན་པས་ན་དམ་པའི་ཆོས་ཏེ། དེ་བཞིན་ཉིད་ཀྱི་ཚུལ་གྱིས་རྣམ་པ་ཐམས་ཅད་དུ་དམ་པར་གྱུར་པས་ན་དམ་པའོ། རང་གི་མཚན་ཉིད་འཛིན་པས་ན་ཆོས་སོ། ད་དེ་བྱས། འདི་ནས་ང་རང་ཚོ་འདི་ད་ལྟ་ང་ཚོ་དཀོན་མཆོག་རྗེས་དྲན་གྱི་མདོ་ཡོད་པ། ང་ཚོ་ཚང་མས་ད་དཀོན་མཆོག་རྗེས་དྲན་གྱི་མདོ་འདི་ཕལ་ཆེར་ཚང་མས་ཀྱི་ཐུགས་ལ་ཡོད་རེད། ཨ་ནི་བྱང་རྒྱུད་དང་ལྷོ་རྒྱུད་གཉིས་ཀའི་གི་ལུགས་ལ། ལྷོ་རྒྱུད་ཀྱི་བསྟན་པ་གཉིས་ཀ་ལ་ཨ་ནི་ད་དཀོན་མཆོག་རྗེས་དྲན་གྱི་ད་རྒྱས་བསྡུས་ཀྱི་ཁྱད་པར་ཡོད་ས་རེད། ད་རྒྱས་བསྡུས་ཀྱི་ཁྱད་པར་མ་གཏོགས་ཨ་ནི་དཀོན་མཆོག་གསུམ་གྱི་རྗེས་དྲན་འདི་ཚང་མས་ཀྱི་ཐུགས་ལ་ཡོད་རེད། ཡིན་ནའི་ད་ལྟ་འདིའི་དྲང་ཡ་དེ་ངས་ཆོས་རྗེས་སུ་དྲན་པ་དེ་ད་ང་ཚོ་དམ་པའི་ཆོས་ཞེས་པའི་གི་ད་ཁྱད་ཆོས་དེ་ག་འདྲས་ཡིན་མིན་ཆ་ཚང་འདི་བ་ལ་བསྟན་འདུག་ཟེར་ནས་ང་ཚོ་དེ་གྲངས་ཀ་བྱས་རེད། ད་འདི་ཚང་མའི་ཐུགས་ལ་ཡོད་རེད། དམ་པའི་ཆོས་ནི་ལེགས་པར་གསུངས་པ། ཚངས་པར་སྤྱོད་པ། ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་སྦྱང་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུལ་བ་ལེགས་པར་གསུངས་པ། ཡང་དག་པར་ཐོབ་པ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་གཏོད་པ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་རང་གིས་རིག་པར་བྱ་བ། ཆོས་འདུལ་བ་ལེགས་པར་བསྟན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་མཐུན་པ་དང་ལྡན་པ། བརྟན་པ་དང་ལྡན་པའོ། རྒྱུན་ཆད་ རྒྱུན་ལམ་ཆད་པའོ་ཟེར། ད་འདི་དཔེར་ན། ད་ང་ཚོ་དུས་ཚོད་ཀྱིས་མ་འདང་བྱས་ད་ལྟ་རྒྱས་ཤིང་རྒྱས་པ་བྱས་ནས་བཤད་ཡོད་མ་རེད་མ་གཏོགས། ཨ་ནི་དེ་རི་མཱརཀ་སི་འདུག་བ། ད་རི་མཱརཀ་སི་ནང་ལོགས་ལ་ང་ཚོ་ད་ལྟ་ལེགས་སྦྱར་གྱི་ཚིག་དེ་ཚོ་བྱུང་བ་ཡིན་པ་དེ་ཨ་ནི་ཅུང་ཟད་ཙམ་ཕར་བཀོད་བཞག་ཡོད་རེད། དཔེར་ན་ཨ་དའོ་ཀལ་ཡ་ནམ། མ་དྷྱེ་ཀལ་ཡ་ནམ། པ་རི་ཨ་བ་ས་ནེ་ཀལ་ཡ་ནམ་ཟེར་བ་འདི་ད་ལྟ་ཐོག་མར་དགེ་བ་བར་དུ་དགེ་བ་ཟེར་བ་འདི་འདྲའི་ཨ་ནི་སྭཱར་ཐམ་ད་ག་རེ་ཟེར་དོན་བཟང་པོ། སུ་བྱ་ཇ་ནམ་ཟེར་ན་ཚིག་བཟང་པོ་ལ་སོགས་པ་ཨ་ནི་ལེགས་སྦྱར་གྱི་ཐ་སྙད་དེ་ཚོ་ག་རེ་བྱུང་བ་འདི་བ་བཀོད་བཞག་རེད། ཡིན་ན་ཡང་ཡ་གོང་དུ་ཞུས་པ་ནང་བཞིན་རྒྱས་བསྡུས་ཀྱི་ད་ཁྱད་པར་ཡོད་ས་རེད། ཨ་ནི་འདི་ཐ་སྙད་དེ་ཚོ་ཆ་ཚང་འདྲ་བ་ཅིག་རེ་རེ་བཞིན་འཚོལ་ན་ད་ལྟ་ཡ་གོང་དུ་དམ་པའི་ཆོས་ཀྱི་ཁྱད་ཆོས་སུ་བགྲངས་པའི་ཨ་ནི་ཐ་སྙད་དེ་ཚོ་བཙལ་བ་ཡིན་ན་ཕལ་ཆེར་ད་ཕྱོགས་གཅིག་ཏུ་མ་རག་ནའང་རེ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 ་བཞིན་དུ་ཅིག་ཕལ་ཆེར་ག་ས་ག་ལ་ནས་རག་གི་རེད་བསམ་བསམ་ཅིག་དེ་འདྲ་ཞིག་འདུག་བ། དེ་ནས་ད་ལྟ་དེ་11པ་དེ་ང་ཚོ་ཚང་མས་མཁྱེན་གསལ་ལྟར་དུ་ཨ་ནི་རྩ་བ་ཤེས་རབ་ཀྱི་རྩ་བ་ཤེས་རབ་ནང་ལོགས་ལ་རྩ་བ་ཤེས་རབ་རབ་བྱེད་27གྱི་ཨ་ནི་ཚིགས་བཅད་མཐའ་མ་དེ་ཡིན་ས་རེད་ད། ད་ཡེ་ཤའོ་ཡོང་གིས་གཞིར་བཞག་བྱས་ནས་ཕར་འདི་དྲངས་པ་རེད། འདི་ང་ཚོ་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་པ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ནས་ཅིག་གསུང་གནང་གི་ཡོད་རེད་བ། འོ་འདི་ད་ལེགས་སྦྱར་དང་བོད་འགྱུར། རྒྱ་ནག་གི་འགྱུར་གསུམ་ཀ་ལ་བཞུགས་ཡོད་ས་རེད་བ། ཨ་ནི་འདི་ད་འདི་ང་ཚོ་འདི་ང་ཚོ་ཚིགས་བཅད་དེ་དཔེ་ད་མདོར་ན་འདི་རྩ་བ་ཤེས་རབ་ཀྱི་ལུང་དྲང་དགོས་ཡ་དེ་ཨ་ནི་བཅོམ་ལྡན་འདས་དེ་ཨ་ནི་ཅིག་དམ་པའི་ཆོས་སྟོན་མཁན་ཅིག་རེད་ཟེར་ཅིག་རེད་བ། འདི་ད་ཀླུ་སྒྲུབ་རང་གིས་ཐ་སྙད་བེད་སྤྱོད་བཏང་གནང་འདུག་ཟེར་ཏེ་རྩ་ཆེན་པོ་རེད། ཨ་ནི་སངས་རྒྱས་ཀྱིས་ད་སངས་རྒྱས་ཀྱིས་དེ་དམ་པའི་ཆོས་སྟོན་གྱི་ཡོད་རེད་ཞེས་པ་དེ་ཨ་ནི་དེ་ཁུངས་འདི་དེ་རྩ་ཆེན་པོ་རབ་ཞིག་འདུག་ཟེར་འདི་དྲངས་པ་རེད། དེ་ནས་འདི་དབྱིན་འགྱུར་ད་ལྟ་སི་ཌི་རེ་ཊི་ཞེས་པ་སི་ཌི་རེ་ཊི་ཞེས་པ་དང་ཀ་ཚུ་ར་ད་ཁོ་རང་གཉིས་ཀྱིས་ད་དབྱིན་འགྱུར་དེ་འདི་བ་ལ་དྲངས་ཡིན། ཡིན་ནའི་ད་འདི་དབྱིན་འགྱུར་གཉིས་པ་འདི་ད་ང་རང་རང་གིས་ཅིག་བསྒྱུར་བའི་ཁུལ་ཡིན། ཨ་ནི་ཅིག་མདོར་ན་ད་ལེགས་སྦྱར་གྱི་ད་ཚིག་དེ་དག་ག་ཚད་ཅིག་ངེས་པོ་འགྲོ་ཐུབ་ཀྱི་འདུག་མིན་ནི་ལྟ་བའི་ཁུལ་རེད། ཨ་ནི་ང་ཚོ་ད་ལྟ་པྲོ་ཕེ་སར་ཨའི་ཟེག་སན་རེད། ང་ཚོ་ད་ལྟ་འདི་ལ་བཞུགས་པའི་ཨ་ནི་ཞུ་དག་པ་དེ་ཚོས་ཨ་ནི་ཅིག་འགྲིག་གི་འདུག་མི་འདུག་གཟིགས་རེད་ད། འོ་འདི་བྱས། དེ་ལྟར་12འདི་ཨ་ནི་ད་ལྟ་12པ་ལེགས་སྦྱར་གྱི་12པ་དེ་འདི་ང་རང་ཚོ་ངས་ད་ལྟ་ག་དུས་ནས་ལུང་ཁུངས་གཞུང་མ་ཅིག་བཏགས་པ་བྱས་རེད། ལུང་ཁུངས་གཞུང་མ་ཟེར་ན་ཨ་ནི་ལེ་ཊིན་གྱི་སྐད་ཀྱི་ཐོག་ལ་ཨ་ནི་ཅིག་ལོ་ཀུ་སི་ཀ་ལ་སི་ཀུ་སི་ལབ་ཀྱི་འདུག་ད་གཅིག་ཚིག་བྱས་ན་ལོ་ཀུ་སི་ཀ་ལ་སི་ཀུ་སི། ད་ལོ་ཀུ་སི་ཀ་ལ་སི་ཀུ་སི་ཟེར་ན་ཨ་ནི་ལུང་ཁུངས་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་གལ་ཆེ་ཤོས་དང་ད་ཚང་མས་ཀྱི་ད་དྲངས་བསྡད་པ་ཅིག་དང་ཁུངས་བཙུན་པ་དང་ད་ཁུངས་ཐུབ་པ་དེ་འདྲའི་གི་ད་གཞུང་ཚིག་དེ་ལ་ཨ་ནི་ལོ་ཀུ་སི་ཀ་ལ་སི་ཀུ་སི་ལབ་ཀྱི་ཡོད་ས་རེད་ད། བྱས་ཙང་ད་ང་ཚོ་ཁྱད་པར་དུ་ད་ལྟ་འཚོ་ཞིང་གཞེས་པའི་ཨ་ནི་བོད་ཀྱི་མཁས་གྲུབ་རྣམས་ཀྱིས་ཨ་ནི་ཆོས་ཀྱི་སྐོར་ནས་སྐད་ཆ་མ་བཤད་ན་མ་གཏོགས་ཨ་ནི་ཤེས་རིག་ཤེས་ཚད་ད་དེ་ང་ཚོ་མངོན་པ་མཛོད་ཀྱི་ཨ་ནི་གནས་བརྒྱད་པ་གི་ཚིགས་བཅད་39པ་དེ་དྲངས་ཡོང་གི་ཡོད་རེད་བ། དེ་སྟབས་ལེགས་པ་ཅིག་ནི་ཨ་ནི་དེ་ལེགས་སྦྱར་སྐད་ཐོག་ལ་ཞུས་ཡོད་རེད། ཨ་ནི་ལེགས་སྦྱར་སྐད་དེ་རང་འགྲེལ་ཡོད་རེད། ད་ལྟ་དེ་རང་འགྲེལ་ཡོད་རེད། ཨ་ནི་གྲགས་པའི་བཤེས་གཉེན་གྱི་འགྲེལ་པ་ལེགས་སྦྱར་སྐད་ཐོག་ལ་བཞུགས་པ་དེ་སྣང་དག་དང་ཨ་ནི་ཅིག་མི་འདུག་བ། ཁུངས་དཔེ་ཁུངས་ཐུབ་པ་འདྲ་པོ་ཅིག་ཡོད་རེད། བྱས་ཙང་དེ་ང་ཚོ་ག་དུས་ནས་ཅིག་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ནའོ་ཟེར། ད་འདི་ང་ཚོ་དྲངས་ཙང་ནི་ལེགས་སྦྱར་སྐད་དང་། ལེགས་སྦྱར་སྐད་དེ་ནི་ཞུ་དག་དེ་ད་ལྟ་པྲ་དཱན་གྱི་ཞུ་དག་དྲངས་ཡོད་རེད། དེ་ནས་དེ་འདི་དབྱིན་འགྱུར་དེ་ཡང་ང་ཚོ་ད་གང་ཐུབ་ཐུབ་ཅིག་གང་ཐུབ་ཐུབ་ཅིག་གོ་བ་འདྲ་བོ་ཅིག་ལེན་ནས་འདི་ཡང་ནི་ལེགས་སྦྱར་གྱི་ཚིག་དེ་དང་ཐག་ཉེ་པོ་ག་ཚོད་འགྲོ་ཐུབ་ཀྱི་འདུག་མི་འདུག་བལྟ་ནས་ཨ་ནི་བསྒྱུར་བའི་ཁུལ་ཡིན། ནམ་རྒྱུན་འགྱུར་ད་འདྲ་མི་འདྲ་secondary source ད་ནང་ལོགས་ལ་ཨ་ནི་དེ་ཚིག་དེ་ཚིགས་བཅད་དེ་ཨ་ནི་བསྒྱུར་བསྡད་པ་མང་པོ་ཅིག་ཡོད་རེད། ད་ལྟ་ང་རང་ཚོའི་དམིགས་ཡུལ་དེ་ད་ལེགས་སྦྱར་རང་གི་ད་ཚིག་གི་བང་དང་ཨ་ནི་ཚིག་གི་བཀོད་སྒྲིག་དང་ཚིག་ད་འདི་དང་གང་ཐུབ་མཐུན་པར་བྱས་ནས་དེ་བརྗོད་པའི་ཁུལ་ཡིན། དེ་ནས་ད་འགྲེལ་བཤད་དེ་ཡང་ཨ་ནི་ང་ཚོ་ད་ལྟ་དེ་མངོན་པ་མཛོད་ད་ལྟ་13པ་དེ་མངོན་པ་མཛོད་ཀྱི་རང་འགྲེལ་རེད་དེ། དེ་ལ་ལུང་ནི་མདོ་སྡེ་དང་འདུལ་བ་དང་ཆོས་མངོན་པ་རྣམས་སོ། ད་འདི་གལ་ཆེན་པོ་ག་རེ་ཟེར་གོ་སླ་པོ་འདུག་རྟོགས་པ་ནི་བྱང་ཆུབ་ཀྱི་ཕྱོགས་དང་མཐུན་པ་རྣམས་ཏེ། དེས་ན་དམ་པའི་ཆོས་རྣམ་པ་གཉིས་ཡིན་ནོ། ད་འདི་སློབ་དཔོན་དབྱིག་གཉེན་ཁོ་རང་རང་གིས་གསུང་གི་ཡོད་རེད། ད་ང་ཚོ་ལུང་གི་ཆོས་ཞེས་པ་འདི་སྡེ་སྣོད་གསུམ། ད་གསང་སྔགས་རྡོ་རྗེ་ཐེག་པ་བརྩིས་པའི་དབང་ན་ནི་དེ་ནས་བཞི་འདྲ་བོ་བརྩི་མཁན་ནི་བརྩི་ལུགས་རེད་བ་གཅིག་བྱས་ན། དེ་ནས་རྟོགས་པ་དེ་ནི་བསླབ་པ་གསུམ་དང་སྦྱར་བསྡད་པ་ཡོད་རེད། ད་ལྟ་འདི་ངས་གཞན་དག་ནང་ལོགས་ལ་རྟོགས་པའི་ཆོས་ཞེས་པ་དེ་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་ལ་དང་སྦྱར་ཡོད་རེད་ལ། ཨ་ནི་བྱང་ཆུབ་ཀྱི་ཆོས་37དང་སྦྱར་ཡ་འདུག་བ། བྱང་ཆུབ་དེ་ནས་ད་གང་ལྟར་གཅིག་དེ་ཉམས་ལེན་དང་ཁ་ཐུག་ད་སྦྱར་བསྡད་པ། གཅིག་ནི་ཨ་ནི་ང་ཚོ་ཐོས་བསམ་གྱི་ཡུལ་དུ་གྱུར་པའི་གི་ད་དེ་འདྲ་ཡིན་བསྡད་པ་གཉིས་འདྲ་བོ་ཅིག་ཡོད་ས་རེད་བ། དེའི་ཆེད་དེ་ནས་འདི་ད་ལྟ་འདི་བཟང་སྤྱོད་ཀྱི་སྨོན་ལམ་གྱི་འགྲེལ་པ། འདི་ནང་ལོགས་ལ་མ་གཞི་ད་འདི་གནས་ཚུལ་ཐུན་མོང་མ་ཡིན་པ་ཅིག་གང་ཡང་མ་རེད་འདུག་ཡིན་ནའི་འདི་གྲངས་ཀ་ཅིག་རེད། འདི་ག་རེ་ལབ་རེད་ཟེར་ན། རྒྱལ་བ་རྣམས་ཀྱི་དམ་པའི་ཆོས་ཞེས་བྱ་བ་ལ་དམ་པ་རྣམས་ཀྱི་ཆོས་ནི་དམ་པའི་ཆོས་སོ། ཡང་ན་དེ་ནི་དམ་པ་ཡང་ཡིན་ལ་ཆོས་ཀྱང་། ད་མདོར་ན་འདི་གིས་ག་རེ་སྟོན་གྱི་འདུག་ཟེར་ན་ཨ་ནི་ཡ་གི་དམ་པའི་ཆོས་ཞེས་པའི་གི་ད་ཐ་སྙད་ཅིག་ཡོད་རེད་བ། འདི་དེ་ཨ་ནི་བརྡའི་སྐྱེས་བུ་ཞེས་པའི་ཚིག་འདི་ཡིན་པ་གཞིར་བཞག་བྱས་ནས་འགྲེལ་བཤད་བརྒྱབ་ཡ་གཅིག་དང་། ཨ་ནི་ལས་འཛིན་གྱི་སྐྱེས་བུ་ཞེས་པ་གཉིས་གཞིར་བཞག་བྱས་ནས་འགྲེལ་བཤད་བརྒྱབ་ཡ་དེ་ང་ཚོ་ད་ལྟ་དེ་འགྲེལ་པ་དེ་ཚོའི་ནང་ལོགས་ལ་འབྱུང་གི་འདུག་ཟེར། ད་དེ་སྟོན་ཡ་ཆེད་དུ་གཅིག་པུ་ཡིན། ད་དེ་མ་ཡིན་པའི་ཨ་ནི་ད་ལྟ་ཚིག་གསལ་ནང་ལ་ཟླ་བ་གྲགས་པའི་ཚིག་གསལ་ནང་ལ་ད་ལྟ་དེ་ཆུང་རེ་བརྒྱབ་བཞག་ཡིན། ད་ལྟ་དེ་15། 15་དེ་ད་ལྟ་སངས་རྒྱས་པའི་མ་རེད། ད་ཕྱི་རོལ་པའི་གི་ཡིག་ཆ་ནང་ལ་འབྱུང་བའི་གི་དེ་ཁུངས་རེད། དེ་ནས་16པ་དེ་ང་ཚོ་ཚིག་གསལ་ནང་ལ། ད་ལེགས་སྦྱར་དེ་ཁྱེད་ཚོ་ཨུ་ཚུགས་བརྒྱབ་ནས་ཀློག་ཡ་བྱས། ཨ་ནི་འདི་འདྲ་ང་ཚོ་བོད་ཡིག་ནང་ལ་དེ་ལ་འཁོར་བ་དང་མྱ་ངན་ལས་འདས་པ་སྤང་བ་དང་ཐོབ་པའི་དམིགས་པའི་གང་གཡང་ས་ལས་འཛིན་པས་ན་ཆོས་སོ། ད་ང་ཚོ་ཆོས་ཞེས་པ་འཛིན་ཞེས་པ་དེ་ལ་ཆོས་ཞེས་པ་དེ་གི་ད་ངེས་ཚིག་དེ་དགོངས་པ་བཞེས་གནང་གི་ཡོད་རེད་བ། འཕགས་པ་དམ་པ་རྣམས་ཀྱི་ཆོས་ནི་དམ་པའི་ཆོས་ཏེ། འཁོར་བ་སྡུག་བསྔལ་གྱི་མཐའ་དག་ཟད་པར་བྱེད་པ་ཉིད་ཀྱིས་བསྔགས་པར་འོས་པའི་ཕྱིར་རོ། ཡང་ན་ཆོས་བཟང་པོ་ནི་དམ་པའི་ཆོས་ཏེ་ལ་སོགས་པ། དེ་ཚིག་གསལ་གྱི་ཟླ་བ་གྲགས་པའི་གི་ལུང་། ཨ་ནི་ད་ལྟ་འདི་ཟླ་བ་གྲགས་པའི་གི་ཚིག་གསལ་གྱི་ད་ལྟ་འདི་དམ་པའི་ཆོས་ཀྱི་འགྲེལ་བཤད་འདི་ར་ཡན་ཀོ་ལོན་སི་ང་ཚོས་ད་ལྟ་མཉམ་དུ་ཕྱག་ལས་གནང་བསྡད་པ་ཁོང་གིས་ཨ་ནི་ཨིན་ཇི་ཐོག་ལ་བསྒྱུར་རེད། ཨ་ནི་གལ་སྲིད་ཨིན་ཇི་ཐོག་ལ་གཟིགས་དགོས་ན་འདི་གཟིགས་རོགས་གནང་། དེ་ནས་ང་ཚོ་འཇམ་དཔལ་ལུང་བསྟན་པ་ཞེས་པ་དེ་གི་དེ་ཡང་ཨ་ནི་ག་རེ་ཟེར། དམ་པའི་ཆོས་སྐོར་ནས་འབྱུང་ཚུལ་དེ་ང་ཚོ་ལེགས་སྦྱར་དང་བོད་ཡིག་ཐོག་ལ་ཡོད་པ་གྲངས་རེད། དེ་ག་ནང་བཞིན་གྱི་ཨ་ནི་སྒེག་པའི་རྡོ་རྗེ་ད་ལྟ་བི་ལ་ས་བཛྲ་གི་ད་མཚན་བརྗོད་ཀྱི་འགྲེལ་པ་ནང་ལོགས་ལ་འབྱུང་བ་དེ་ཡང་ང་ཚོ་དེ་གྲངས་རེད། ད་དེ་འདྲའི་འདྲ་བོ་ཅིག་ད་གྲངས་མི་འདྲ། དེ་ནས་ཤེས་རབ་སྒྲོན་མེ་ནང་ལོགས་ལ། ཤེས་རབ་སྒྲོན་མེ་ནང་ལ་འབྱུང་བ་དེ་ཡང་ནི་ང་ཚོ་དེ་གྲངས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་རྒྱ་གར་ལས་བསྒྱུར་བ་མ་ཡིན་པ། རྒྱ་ནག་ལས་བསྒྱུར་བ་ཡིན་པའི་ནི་མྱ་ངན་ལས་འདས་པའི་མདོ་ཡོད་པ། ཨོ་དེ་དཔེ་གཉིས་བརྗོད་པ་ད་ཆེན་པོ་དེ་གཅིག་ཨོ་འདི་ནང་ལ་འབྱུང་བ་དེ་ཡང་འདི་བ་ལ་གྲངས་རེད། དེ་ནས་ནང་བཞིན་འདྲ་མི་འདྲ་མང་པོ་ཞེ་ཅིག་གྲངས་ཡོད་རེད། ཡིན་ན་ཡང་འདི་ངས་ད་ལྟ་ཞུ་ཡ་ལ་ད་ལྟ་འདི་23པ་འདི་དེ་ཨ་མ་ངས་ད་ངས་འབུམ་རམས་པའི་གི་ད་ཞིབ་འཇུག་བྱས་པའི་སྐབས་སུ་ཨ་ནི་འདི་ང་ཚོ་བོད་བརྒྱུད་ནང་བསྟན་ནང་ལ་དཔེ་མི་སྲིད་ཡོངས་སུ་གྲགས་པ་རེད་བ། སྡུག་བསྔལ་དག་ནི་ཐམས་ཅད་དང་། སྒྲིབ་ཀུན་སེལ་བྱེད་དམ་པའི་ཆོས། ད་འདི་དེ་ཨ་ནི་བུ་སྟོན་རིན་ཆེན་གྲུབ་ལ་སོགས་པའི་དྲངས་གནང་ཡོད་རེད་དེ། ཁུངས་འདི་ད་ལྟ་རྒྱ་གཞུང་ཁུངས་འདི་ག་ཚད་བཙལ་ནས་ད་ལྟ་བར་དུ་རག་ཡོད་མ་རེད། བྱས་ཙང་ཨ་ནི་ངས་བུ་སྟོན་རེ་ཞིག་ བུ་སྟོན་དྲངས་རེད་མ་གཏོགས་ཨ་ནི་ཁུངས་འདི་ད་རྒྱ་གཞུང་ཡིན་པའི་ཁུལ་རེད། ཡིན་ན་ཡང་རག་ཡོད་མ་རེད་ཟེར་ཅིག་དོན་ཐོག་ཏུ་དེ་འདྲ་ཡོད། སྡུག་བསྔལ་ཐམས་ཅད་དང་སྒྲིབ་ཀུན་སེལ་བྱེད་དམ་པའི་ཆོས་ཟེར་ཅིག་ད་དེ་ཡིན་པ་དེ་ཡ་ཚིག་གསལ་དེ་ཚོ་ནང་ལ་ཞར་དང་ཞོར་གྱི་འབྱུང་གི་འདུག་བ། ཡིན་ན་ཡང་ཨ་ནི་ཚིག་ཟིན་གྱི་ཐོག་ཏུ་དེའི་ལུང་འདི་རག་གི་མི་འདུག་ཟེར་ཅིག་དེ་ནས་ང་ཚོ་དེ་ད་ལྟ་བུ་སྟོན་རིན་ཆེན་གྲུབ་ཀྱི་ཆོས་འབྱུང་རེད། ད་བུ་སྟོན་ཆོས་འབྱུང་ནང་ལོགས་ལ་ཨ་ནི་དམ་པའི་ཆོས་ཞེས་པ་དེ་ཨ་ནི་ཚིག་གི་ད་ང་ཚོ་ཡའི་གོང་དུ་ཚིག་འདིའི་ཆེད་ནས་འགྲེལ་བཤད་བརྒྱབ་ཡོད་པ། ཨོ་འདི་ད་དུང་ད་ལྟ་བརྡའི་སྐྱེས་བུ་ནང་ལ་ཏོག་ཙམ་ར་ཕྱེ་ནས་བཤད་འདུག་བསམ་ནས་ཨ་ནི་འདི་ནས་མ་ང་ཚོ་བུ་སྟོན་དྲངས་ནས་དབྱིན་ཇིའི་ཐོག་ལ་བསྒྱུར་ག་བྱས་རེད། བྱེ་བྲག་ཏུ་དམ་པའི་ཆོས་ཀྱི་སྒྲ་དོན་ནི། དམ་པ་རྫོགས་པའི་སངས་རྒྱས་ཡིན་ལ། ད་དམ་པ་ཞེས་པ་དེ་རྫོགས་པའི་སངས་རྒྱས་ལ་སྦྱར། དེས་བསྟན་པའི་ཆོས་ཡིན་པས་ན་དམ་པའི་ཆོས། ད་དེ་འབྲེལ་སྒྲ་མ་རེད་འདུག་བ། ད་བྱེ་བྲག་རེད་འདུག་བ། དམ་པས་བསྟན་པའི་ཆོས་ཡིན་པས་ན་དམ་པའི་ཆོས་ཟེར་དེ་འདྲ་འདྲ་བོ་ཞིག་དགོངས་པ་བཀྲལ་གནང་སོང་། འདི་ཡང་བརྡའི་སྐྱེས་བུའི་ཁོངས་སུ་གཏོགས་འགྲོ་གི་ཡོད་རེད། མཁྱེན་སོང་། དེ་ནི་དམ་པ་ནི་མཆོག་ཏུ་གྱུར་པ་ཡིན་ལ་ཆོས་ཀྱང་ཡིན་པས་དམ་པའི་དེ་ད་ལྟ་དེ་ལས་འཛིན་གྱི་སྐྱེས་བུ་རེད། ལས་འཛིན་གྱི་སྐྱེས་བུ་ཚིག་སྡུད་བྱས་ནས་མ་རེད། ལས་འཛིན་གྱི་ཚིག་སྡུད་བྱས་ནས་འགྲེལ་བཤད་བརྒྱབ་པའི་གི་ད་དཔེ་དེ་འདི་རེད། དམ་པ་ནི་མཆོག་ཏུ་གྱུར་པ་ཡིན་ལ་ཆོས་ཀྱང་ཡིན་པས་དམ་པའི་ཆོས་ཏེ་གཞི་མཐུན་པའོ། གཞི་མཐུན་པའོ་ཟེར་ན་ད་བརྡ་སྤྲོད་པའི་གི་ད་ལྟ་ཐ་སྙད་ཅིག་རེད་འདུག་བ། དེ་ཡང་ཨ་ནི་ང་རང་ཚོ་རྒྱ་གཞུང་ནང་ལོགས་ལ་ཨ་ནི་དེ་གཞི་མཐུན་གྱི་བསྡུ་བ་རེད་ཟེར་ཅིག་དེ་ཐོན་ཡོང་དུས་ད་ལས་འཛིན་གྱི་བསྡུ་བ་ཡིན་པ་དེ་ང་ཚོ་གོ་བ་ལེན་ཐུབ་ཀྱི་ཡོད་རེད། ད་ལྟ་ལེགས་སྦྱར་གྱི་སྐད་ཐོག་ལ་ས་མ་ན་དྷི་ཀ་ར་ཎ་ལབ་ཀྱི་འདུག་བ། མདོར་ན་གཞི་གཅིག་པ་ཡིན་པའི་གཞི་མཐུན་འདུས་པའི་གི་ཨ་ནི་ཚིག་སྡུད་ཅིག་རེད་ཟེར་ཅིག་དཔེར་ན། ཨུཏྤལ་ཞེས་པ་དང་སྔོན་པོ་ཞེས་པ་གཉིས་པོ་གི་གཞི་དེ་མཐུན་གྱི་ཡོད་རེད་འདྲ་བོ་ཅིག་དེའི་འགྲེལ་བཤད་རྒྱབ་སྟངས་རེད་འདུག་བ། ཡིན་ནའང་དབྱིན་ཇིའི་ཐོག་ལ། A compound in which the members are co-referential ལབ་ཀྱི་འདུག་ད་co-reference ནི་གཅིག་གིས་གཅིག་ལ་ཕར་ག་རེ་ཟེར་དགོས་རེད། གཅིག་གིས་གཅིག་ལ་ཁྱད་ཆོས་ཅིག་འགྲོ་བསྡད་པ་ཅིག་ཟེར་གྱི་ཡིན་ས་རེད་བ། དཔེར་ན། དམ་པ་ཞེས་པ་དེ་གིས་ཨ་ནི་ཆོས་ལ་རེ་ཕར་བྱེད་ཀྱི་ཡོད་རེད། ཨ་ནི་ཆོས་ཞེས་པ་དེ་དམ་པ་དང་སྦྱར་དགོས་ཀྱི་འདུག་བ། དེ་འདྲའི་འདྲ་བོ་ཅིག་རེད་བ། དེ་འདྲའི་ཅིག་ལ་ཨ་ནི་ད་ལྟ་གཞི་མཐུན་གྱི་བསྡུ་བ་ཟེར་ཅིག་ཟེར་གྱི་འདུག་བ། མདོར་ན་ཨ་ནི་ད་ང་ཚོ་འདི་ཚིག་འདི་ཚང་མ་ལ་ཅིག་སྦྲགས་བསྡད་པའི་གི་ཐ་སྙད་ཅིག་རེད། ང་ཚོ་ནམ་རྒྱུན་ཆོས་བཤད་པའི་གནས་སྐབས་ན་རེད། ཨ་ནི་ང་རང་ཚོ་གཞུང་དེ་ཚོ་རྒྱ་གཞུང་དེ་ཚོ་ལྟ་བའི་གནས་སྐབས་ན་རེད། ག་དུས་ནས་ཨ་ནི་ཅིག་སླེབས་བསྡད་པའི་ཐ་སྙད་ཅིག་རེད་འདུག་ཟེར། ཨ་ནི་སྤྱིར་བཏང་ང་ཚོ་དེ་ད་ལྟ་ཡི་གེའི་ཐོག་ལ་ཕབ་བཞག་པ་ཙམ་གྱིས་ཨ་ནི་ང་ཚོ་ཨ་ལས་དང་པོ་དེ་ནས་ཨ་ནི་མི་དེ་ཚོའི་ཕར་ག་རེ་ཟེར་དགོས་རེད། དེ་ཀློག་ཡས་ཀྱི་གོ་སྐབས་དང་ཡང་ན་ཀློག་སྣང་དེ་འདྲ་འབྱུང་གི་ཡོད་མ་རེད་བ། དེ་བྱས་ནས་ནི་ངས་ད་ལྟ་སྒྲ་སྦྱར་ཆུང་ཆུང་ཅིག་བཟོ། གཅིག་བྱས་ན་འདི་ལ་བརྟེན་ནས་ནི་ད་དུང་ང་ཚོའི་དམ་པའི་ཆོས་ཞེས་པའི་གོ་བ་དེ་ལ་ཏོག་ཙམ། གོ་བ་དེ་ཏོག་ཙམ་གསལ་པོ་དང་རྒྱས་པ་དང་རྫོགས་པར་བྱས་ནས་བཤད་ཡ་ལ་ཕན་ཐོགས་ས་རེད་བསམ་ནས། ཨ་ནི་ངས་དེ་ག་ཙིག་ཅིག་འགྲེལ་བཤད་རྒྱབ་པའི་ཁུལ་ཡིན། འདི་ཡང་ཨ་ནི་ང་གཅིག་པུས་དེ་བཟོ་ཡོད་མ་རེད་དེ། ང་ཚོ་ཚང་མ་ད་ལྟ་Indo-Tibetan Lexical Resource ཞེས་པའི་ཕྱག་ལས་གནང་རིང་གནང་ས་ཚང་མ་ལ་མཉམ་དུ་ཁོང་ཚོ་གི་སྐུ་ཚབ་བྱས་ནས་ཨ་ནི་ངས་ཞུ་གི་ཡོད། ཨོ་ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཨ་ནི་འདི་གསན་གཟིགས་གནང་པ་འདི་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡ་ཡིན། ཨ་ནི་ད་འདི་དུས་ཚོད་རག་པའི་སྐབས་སུ་ངས་ཞར་དང་ཞོར་ལ་དེ་འདྲའི་འདྲ་བོ་ཅིག་བཟོ་བ་བྱེད་ཀྱི་ཡིན། ཨོ་ལགས་སོ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།